ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། རྒྱ་གར་ཤར་ཕྱོགས་བང་ག་ལའི་ཡུལ་གྱི་བྱེ་བྲག་ཟ་ཧོར་ཞེས་པར། སྔོན་མཁན་ཆེན་ཞི་བ་འཚོ་དང་གདུང་རྒྱུད་གཅིག་པའི་རྒྱལ་སྲིད་མངའ་ཐང་རྒྱས་ཤིང་། ལོངས་སྤྱོད་ཕུན་སུམ་ཚོགས་པ། འབངས་མི་སེར་རྣམས་ཆོས་བཞིན་སྐྱོང་བའི་ཟ་ཧོར་གྱི་རྒྱལ་པོ་ཡབ་དགེ་བའི་དཔལ་དང་། ངོ་ཚ་ཁྲེལ་གཞུང་དང་། མཛེས་པའི་ཡོན་ཏན་དང་ལྡན་པ། དཀོན་མཆོག་གསུམ་མཆོད་པའི་བཙུན་མོ་དཔལ་མོ་འོད་ཟེར་ཅན་ལ་སྲས་གསུམ་བྱུང་། དེའི་ཁྲོད་ནས་ཆེ་བ་པདྨའི་སྙིང་པོས་རྒྱལ་སྲིད་བཟུང་། ཆུང་བ་དཔལ་གྱི་སྙིང་པོ་རབ་ཏུ་བྱུང་སྟེ། དགེ་སློང་བིརྱ་ཅནྡྲ་ཞེས་བྱ་བ་དང་། འབྲིང་པོ་ཟླ་བའི་སྙིང་པོ་ནི་ཇོ་བོ་རྗེ་ཡིན་ཏེ། ཕྱི་ལོ་982་ལོར་སྐུ་བལྟམས། འཁྲུངས་པའི་ཚེ། རྒྱལ་པོའི་ཁབ་ཏུ་མེ་ཏོག་གི་ཆར་པ་བབས་པ་དང་། ནམ་མཁའི་མཐོངས་སུ་འཇའ་ཚོན་གྱི་གུར་ཕུབ་པ། ལྷ་ཡི་གླུ་དབྱངས་ལེན་པ་སོགས་ལྟས་བཟང་པོ་རྣམས་སྐྱེ་བོ་ཡོངས་ཀྱིས་མཐོང་ཐོས་བྱུང་། འཁྲུངས་ནས་ཞག་བདུན་ན་རྗེ་བཙུན་སྒྲོལ་མ་ཞལ་གཟིགས་ཏེ། དེ་ཕྱིན་ཆད་ཅི་དུས་སྒྲོལ་མ་ལ་གསོལ་བ་བཏབ་པས། དངོས་སུ་ཆོས་མི་གསུང་ཡང་སྤྲོས་པ་ནང་ནས་ཆོད་དེ་འོང་བ་ཡིན་གསུངས། དེ་ནས་དགུང་ལོ་3་ལོན་པ་ན། རྩིས་དང་ཡི་གེའི་སྒྲ་ལ་མཁས་པར་གྱུར་ཅིང་། དགུང་ལོ་5་ནས་ཆོས་གསུང་མཁྱེན་པ་དང་། དོན་ཕུན་སུམ་ཚོགས་པའི་ཚིགས་བཅད་ཀྱང་ཞལ་ནས་ཐོགས་མེད་དུ་གསུང་ཐུབ་པ་ཞིག་བྱུང་། དེ་ནས་དགུང་ལོ་6་ལོན་པ་ན། ཕྱི་ནང་གཉིས་ཀྱི་བྱེ་བྲག་ཕྱེ་ཐུབ་པར་གྱུར། དེ་ནས་བཟུང་དགུང་ལོ་10་ཡི་བར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། བསྙེན་གནས་སྲུང་ཞིང་སྦྱིན་པ་གཏོང་བ་དང་། དེ་ནས་ལོ་10འི་བར་དུ་གསོ་དཔྱད་དང་། བཟོ། ཡི་གེ་ལ་སོགས་པ་བསླབས་པས་མཁས་པའི་ཕུལ་དུ་བྱུང་བར་གྱུར། དེ་ནས་ལོ་21་བར་དུ་ཕྱི་རོལ་པའི་སྒྲ་དང་ཚད་མ་དང་། ནང་པའི་སྒྲ་དང་ཚད་མ་མ་ལུས་པར་བསླབས། ཁྱད་པར་དུ་སྒྱུ་རྩལ་64་དང་། སྒྲ་ཚད་མཁས་པའི་ཕུལ་དུ་ཕྱིན་པ་ཡིན་གསུང་ངོ་། ཨ་བ་དྷུ་ཏི་པ་ལོ་9་བསྟེན། དེས་ཐ་མལ་གྱི་གཏམ་མི་གསུང་། སྐབས་རེ་གསེར་གྱི་མཎྜལ་ཕུལ་ནས་ཆོས་ཞུས་ཀྱང་མི་གསུང་། འགའ་རེ་ལོང་མེད་པའི་དུས་ན་ཡང་མ་ཞུས་པར་གསུང་། དཔོན་སློབ་གཉིས་ཟམ་པ་དོག་མོ་ཡ་ང་བ་ཞིག་ལ་བྱོན་འཕྲོ་ལ་ཞལ་ཀློག་མཛད་ནས། བུ། བདག་འཛིན་དང་མ་བྲལ་བར་དུ་ལས་འབྲས་ཕྲ་བ་ལ་ཡང་འཛེམས་ཤིག། པཎྜི་ཏ་དང་ནུས་པ་ཅན་འདི་དང་འདི་འདྲ་ཡང་ལས་འབྲས་ཕྲ་མོ་ལ་མ་འཛེམས་པས་ངན་སོང་གི་སྡུག་བསྔལ་འདི་འདྲ་བ་མྱོང་ཞིང་འདུག་གོ་གསུངས། ཇོ་བོ་རྗེ་བང་ག་ལར་བཞུགས་པའི་ཚེ། དེར་ཕྱི་ནང་གི་རྩོད་པ་ཆེན་པོ་བྱུང་ནས་བསྟན་པ་ཕལ་ཆེར་མུ་སྟེགས་ལ་ཤོར་ནས་རྩོད་པ་བཟློག་ནུས་པ་མེད་པའི་ཚེ། བུ་མོ་གཅིག་གིས་ཇོ་བོའི་སྐུ་ལས་འོད་འཕྲོ་བ་མཐོང་ནས། གནས་བརྟན་ལ་སྤྲང་པོ་འོད་འཕྲོ་བ་ཞིག་འདུག། རྣལ་འབྱོར་པ་ཡིན་ཏེ་འོང་བར་ངེས། རྩོད་པ་བཟློག་པར་ཞུ་ཟེར་བ་བཞིན། གནས་བརྟན་གྱིས་ཇོ་བོ་རྗེ་ལ་ཞུས་པ་ལྟར་ཞལ་གྱིས་བཞེས་ཏེ། མུ་སྟེགས་ཐམས་ཅད་ཚར་བཅད་ནས་སྔར་ཤོར་བའི་གནས་དང་། པཎྜི་ཏ་ཐམས་ཅད་ཚུར་ཐོབ། ཕྱི་རོལ་པ་ཐམས་ཅད་ནང་པར་བཅུག། རཱ་ཧུ་ལ་གུཔྟ་བཛྲ་ལས་དབང་ཞུས་པའི་ཚེ། དགྱེས་རྡོར་ཞལ་གཟིགས་པས་རྟོགས་པ་རྒྱུད་ལ་སྐྱེས་ཏེ། གསང་མཚན་ཡེ་ཤེས་གསང་བའི་རྡོ་རྗེ་ཞེས་བཏགས། ཡང་ཤར་ཕྱོགས་བ་དུ་རའི་གྲོང་ན་བཞུགས་པ་ནཱ་རོ་པའི་སློབ་མ་ཨ་བ་དྷུ་ཏི་པ་མངོན་ཤེས་ཅན་ལས་བི་ཀྲམ་ཤི་ལ་རུ་དབང་གསན་ཏེ་གསང་མཚན་སྔ་མ་དེ་ཁོ་ན་བཏགས། དགུང་ལོ་20་ལྷག་ཙམ་ལོན་དུས། ཡབ་ཡུམ་གཉིས་ཀྱིས་རྒྱལ་སྲིད་བཟུང་བའི་རེ་བ་གནང་སྟེ། རྒྱལ་རིགས་ཀྱི་བུ་མོ་མཛེས་མ་ཧ་ཅང་མང་པོ་བདམས་ནས་གཉེན་སྒྲིག་གནང་བར་ཞུས་ཀྱང་གཏན་ནས་ཞལ་བཞེས་མ་གནང་། རང་བཞིན་གྱི་རྣལ་འབྱོར་མ་ཞིག་དང་མཇལ་བས་ཀྱང་ཨ་བ་དྷུ་ཏིའི་སྤྱོད་པ་མ་བྱེད། ཚེ་འདི་ལ་བདེན་པ་མི་མཐོང་། བར་ཆད་འོང་། རབ་ཏུ་བྱུང་ན་བསྟན་པ་ལ་ཕན་ཞེས་གསུངས་པས། དགུང་ལོ་29་ལ་རྡོ་རྗེ་གདན་མ་ཧཱ་བོ་དྷིའི་གཙུག་ལག་ཁང་དུ་ཕལ་ཆེན་སྡེ་པའི་ནང་གསེས་འཇིག་རྟེན་ལས་འདས་པར་སྨྲ་བའི་སྡེ་པ་ཤཱི་ལ་རཀྵི་ཏས་མཁན་པོ་མཛད་དེ་རབ་ཏུ་བྱུང་། དཱི་པཾ་ཀ་ར་ཤྲཱི་ཛྙཱ་ན་སྟེ་དཔལ་མར་མེ་མཛད་ཡེ་ཤེས་སུ་མཚན་བཏགས་ནས་བསྙེན་པར་རྫོགས། ཨོ་རྒྱན་དུ་བྱོན་ནས་གཞན་ལ་གྲགས་པ་དང་མ་གྲགས་པའི་བླ་མ་མང་དུ་བསྟེན་ཏེ་གསང་སྔགས་གསན། ཟངས་གླིང་དང་ནེ་གླིང་ལ་སོགས་པའི་རྒྱ་མཚོའི་གླིང་ཕྲན་དུ་ཡང་ཆོས་རེ་རེའི་ཆེད་དུ་བྱོན། ཁྱད་པར་དུ་གསེར་གླིང་པའི་སྙན་གྲགས་གསན་པས་མི་བཟོད་པའི་དད་པ་འཁྲུངས་ཏེ། རྒྱ་མཚོ་ནས་ནོར་བུ་ལེན་པའི་ཚོང་པ་དང་ལྷན་དུ་ འབྲུག་ཆེར་བཞུགས་ཏེ་ཟླ་བ་བདུན་ཙམ་དུ་བྱོན། གསེར་གླིང་དུ་བྱོན་པས་ལྷའི་ཡུལ་གྲགས་ཤིང་བསྟན་པ་དར་བ་དེར་བླ་མས་སྣོད་བརྟག་པའི་ཕྱིར་ཟླ་བ་12་སུ་མ་མཇལ། ལན་ཅིག་ཆོས་པ་གཅིག་གི་སར་མཇལ་བས་ཚེ་རབས་སྔོན་གྱི་དཔོན་སློབ་ཡིན་པས་གཉིས་ཀས་ངོ་མཁྱེན་ཏེ། བླ་མས་ཇོ་བོའི་དབུ་ལ་ཕྱག་བཞག་ནས་བཀྲ་ཤིས་པའི་ཚིག་མང་དུ་བརྗོད། དེ་བཞིན། ཁྱོད་ཀྱིས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སློབ་ནུས་སམ། ལོ་12་སྡོད་ནུས་སམ་གསུངས་ནས། ཁོང་རང་གིས་རྙེད་པའི་སྟོན་པའི་གསེར་སྐུ་དེ་གནང་། ལོ་12་རིང་དབུ་སྔས་ཁ་སྤྲོད་དུ་ཡོལ་བས་བཅད་དེ་བཞུགས་ནས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་གཤེགས་ཤུལ་བསྟན་པའི་རིམ་པ་དང་། བསླབ་བཏུས་དང་། སྤྱོད་འཇུག་ལ་སོགས་པའི་སྤྱོད་པའི་གཞུང་མཐའ་དག་དང་། ཁྱད་པར་དུ་སྐྱེ་བོ་གཞན་ལ་མེད་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བདག་གཞན་བརྗེ་བའི་བློ་སྦྱོང་གི་གདམས་པ་གསན་པས། བླ་མ་གཞན་ཐམས་ཅད་ལས་ཁྱད་པར་དུ་དྲིན་ཆེ་བར་མཛད། ཕྱིས་སུ། གཞན་ལ་ལོ་མཆོད་ཙམ་མཛད་ཀྱང་གསེར་གླིང་པ་ལ་ཟླ་མཆོད་མཛད། བླ་མ་གཞན་གྱིས་མཚན་གསན་ཚེ་ཕྱག་ཐུགས་ཀར་ཐལ་མོ་སྦྱོར། གསེར་གླིང་པའི་མཚན་གསན་ཚེ་སྤྱི་བོར་ཐལ་མོ་སྦྱོར་ཞིང་སྤྱན་ཆབ་ཤར་གྱིས་འོང་། ང་ལ་ཡོན་ཏན་དུ་བྱས་པ་བསམ་པ་བཟང་པོ་ཕྲན་བུ་ཞིག་ཡོད་པ་དེ། མགོན་པོ་གསེར་གླིང་པའི་བཀའ་དྲིན་ཡིན་གསུངས་སྐད། གསེར་གླིང་པའི་སློབ་མ་ཛྙཱ་ན་ཤྲཱི་མི་ཏྲ་དང་། ཤཱནྟི་པ་དང་། རཏྣ་ཀིརྟི་གསུམ་ལ་ཆོས་གང་མངའ་བ་གསན། དེ་གསུམ་དང་ཇོ་བོ་བཅས་བཞི་ལ་གསེར་གླིང་པའི་བུ་ཆེན་བཞིར་བརྩིས། གསེར་གླིང་པའི་ཡོན་ཏན་ཐམས་ཅད་བུམ་པ་གཅིག་ནས་གཅིག་ཏུ་འཇོ་བ་ལྟར་ཇོ་བོ་ལ་རྫོགས་ཏེ། སྤྱིར་ལོ་གསུམ་ན་རྒྱ་གར་གྱི་ཚོང་པ་གསེར་གླིང་དུ་ལན་རེ་ཡོང་བ་ལས། དེའི་ཚེ། གྲུ་བོ་ལན་གསུམ་དུ་སྦུབས་ནས་ལོ་12་པ་ལ་གྲུ་བོ་ཆེ་བྱུང་བའི་ཚེ་རྒྱ་གར་དུ་བྱོན། དེ་ལྟར་སངས་རྒྱས་བྱང་སེམས་དང་གྲུབ་ཐོབ་ཕོ་མོ་དཔག་ཏུ་མེད་པས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སྦྱར་བས། ད་ནི་དེ་དག་གི་ཐུགས་དམ་བསྐང་བ་དང་། བླ་མ་རྣམས་ཀྱི་བཀའ་སྲུང་ཅི་སྒྲུབ་དང་། རང་གཞན་གྱི་ཕུན་ཚོགས་སྒྲུབ་པ་གང་ལའང་བྱང་ཆུབ་ཀྱི་སེམས་ལས་ལྷག་པ་མི་འདུག་པས། ཐུགས་རྗེ་ཆེན་པོ་ཡི་དམ་དུ་བཟུང་ནས་བྱང་ཆུབ་ཀྱི་སེམས་སྦྱང་བ་ལས་མེད་དོ་སྙམ་དུ་དགོངས། དེ་ནས་རྡོ་རྗེ་གདན་གྱི་ནུབ་ཕྱོགས་ན་འོད་དཔག་མེད་ཀྱི་ལྷ་ཁང་དུ་བྱམས་པའི་ཏིང་ངེ་འཛིན་ལ་བཞུགས་པའི་ཚེ། སངས་རྒྱས་དང་བྱང་སེམས་མཐའ་ཡས་པ་དང་། ཁྱད་པར་ཐུགས་རྗེ་ཆེན་པོ་དངོས་སུ་བྱོན་ཏེ། སྐྱེས་བུ་དམ་པ། ལེགས་སོ་ལེགས་སོ། སངས་རྒྱས་ཐམས་ཅད་ཀྱི་གསང་བའི་མཛོད་གང་ཡིན་པ་ཁྱོད་ཀྱིས་ཤེས་སོ། འདི་ནས་བྱང་ཕྱོགས་ན་ངའི་ཞིང་ཁམས་ཡོད། ལྷ་མོ་སྒྲོལ་མ་ཡང་དེ་ན་སེམས་ཅན་གྱི་དོན་མཛད་ཅིང་བཞུགས། ཁྱོད་ཀྱི་གདུལ་བྱ་མང་པོ་ཡང་དེ་ན་ཡོད་པས་བྱང་ཕྱོགས་སུ་སོང་ཞིག་ཅེས་ལུང་བསྟན། དེའི་ཚེ། མངའ་རིས་གུ་གེའི་རྒྱལ་པོ་ལྷ་བླ་མ་ཡེ་ཤེས་འོད་ཀྱིས་ཆབ་སྲིད་གཅུང་པོ་སོང་ངེར་གཏད་དེ། ཁོང་གཉིས་ཀྱིས་པཎྜི་ཏ་མང་པོ་གདན་དྲངས་ནས། མདོ་སྔགས་ཀྱི་ཆོས་ལ་དག་ཐེར་མཛད་དང་མཛད་བཞིན་པ་ཡིན་ན་ཡང་། ད་དུང་ཐུགས་མ་ཚིམ་པར། ཁོང་གི་སྐུ་ཚེའི་སྨད་དུ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྙན་པ་གསན་ནས་སྤྱན་འདྲེན་པར་འདོད་དེ། ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ། བོད་ཕྲུག་རོགས་རམ་མང་པོ་གསེར་གླིང་པ་ཆེན་པོ་གཅིག་དང་། སིལ་མ་མང་པོ་དང་བཅས་པ་རྒྱ་གར་དུ་བཏང་། དེར་མ་ཟད་ཇོ་བོ་རྗེ་ལ། ཁྱེད་ཀྱི་ཐུགས་རྗེའི་ཕྱོགས་རིས་མི་མངའ་ཞིང་། སངས་རྒྱས་བསྟན་ལ་ཐུགས་ནི་སེམས་བྱེད་ན། ཁ་བ་ཅན་འདིར་སྔོན་ནི་ཕུན་ཚོགས་ཀྱང་། དེང་སང་དུས་ན་སེམས་ཅན་བསོད་ནམས་ཉམས། དེ་ཡི་སྟོབས་ཀྱིས་བོད་ཀྱི་རྒྱལ་པོ་ང་། མྱ་ངམ་ཐང་ལ་ཚད་པས་གདུང་བ་ན། ཆུ་ཡི་འདུ་བྱེད་ཡིད་ལ་བྱེད་པ་ལྟར། ཉིན་དང་མཚན་དུ་མགོན་པོ་ཁྱོད་བསམ་ན། བདག་ལ་ཐུགས་ཀྱིས་བརྩེ་བར་མཛད་དུ་གསོལ། ཞེས་པའི་ཞུ་ཡིག་བཅས་ལེགས་པར་མངགས་ནས་བཏང་། ཁོང་རྣམས་རིམ་གྱིས་བི་ཀྲམ་ཤི་ལ་སྟེ། རྣམ་གནོན་ངང་ཚུལ་གྱི་དགོན་པར་འབྱོར། ཇོ་བོ་མཇལ་ཏེ་ཞུ་ཡིག་དང་གསེར་རྣམས་ཕུལ་ནས་བོད་དུ་བྱོན་པའི་ཞུ་བ་ཕུལ་བས། ཇོ་བོའི་ཞལ་ནས། བོད་དུ་འགྲོ་བ་ལ་རྒྱུ་མཚན་གཉིས་ཡིན། ཡང་ན་གསེར་འདོད་ནས་འགྲོ་བ་ཡིན་ཏེ། ང་ལ་གསེར་གྱི་དགོས་པ་མེད། ཡང་ན་བདག་ལས་གཞན་གཅེས་ཀྱི་བྱང་ཆུབ་ཀྱི་སེམས་ཀྱིས་འགྲོ་བ་ཡིན་ཏེ། དེ་ཡང་ང་ལ་མེད། ད་མི་འགྲོ་གསུངས་ནས་གསེར་རྣམས་ཀྱང་ཚུར་ལོག། དེ་ནས་ལོ་ཙཱ་བ་བོད་དུ་ལོག་སྟེ། གསེར་རྣམས་ལྷ་བླ་མ་ཡེ་ཤེས་འོད་ལ་ཕུལ་ཏེ་གནས་ཚུལ་ཞིབ་ཕྲ་ཞུས། སླར་རྒྱ་གར་དུ་སློབ་གཉེར་འཕྲོ་སྐྱོང་བར་ཕེབས། ལྷ་བླ་མས་ཇོ་བོ་སྤྱན་དྲང་བའི་ཆེད་དུ་ད་དུང་གསེར་མང་པོ་བསྒྲུབ་པར་དགོངས་ཏེ་ཡུལ་གཞན་དུ་བྱོན་པས། མགར་ལོག་གི་རྒྱལ་པོས་བོད་ཀྱི་རྒྱལ་པོ་ཡིན་པ་ཤེས་ཏེ་བཙོན་དུ་བཅུག། དེའི་དུས་སུ་གཅུང་སོང་ངེར་སྲས་ལྷ་སྡེ་དང་། འོད་སྡེ། ཞི་བ་འོད་གསུམ་ཡོད་པ་ལས། ཞི་བ་འོད་རབ་ཏུ་བྱུང་སྟེ། མཚན་ལྷ་བླ་མ་བྱང་ཆུབ་འོད་ཞུ་བ་དེས་ཁུ་བོ་ཡེ་ཤེས་འོད་མགར་ལོག་རྒྱལ་པོས་འཇུས་པའི་གཏམ་གསན། ལྷ་བླ་མ་བྱང་ཆུབ་འོད་ཉིད་རྟ་པ་100་དང་བཅས་མགར་ལོག་གི་ཡུལ་དུ་བྱོན་ཅིང་། ཐུགས་ལ་བོད་ནས་དམག་བསྐུལ་ཏེ་འཐབ་ན་ཐུབ་སྲིད་ཀྱང་། སྡིག་པའི་རྐྱེན་དུ་འགྲོ་བར་སྣང་ལ། གལ་ཏེ་རང་ཉིད་ལ་བར་ཆད་བྱུང་ན། ཇོ་བོ་ཡང་སྤྱན་མི་འདྲོངས། ཁུ་བོ་ཡང་བཙོན་ནས་འདོན་མི་ཐུབ་པ་འདུག། དེ་བས་ཁོ་ལ་ཐབས་ཀྱིས་བཏུལ་ན་ལེགས་པར་དགོངས་ནས་འབྲེལ་བ་གནང་། མགར་ལོག་རྒྱལ་པོས། ཁྱོད་ནང་པ་སངས་རྒྱས་པའི་རྒྱལ་པོ་ཡིན་པས། བོད་ལ་པཎྜི་ཏ་གདན་འདྲེན་རྒྱུ་མཚམས་འཇོག་གམ། ཡང་ན། རྒྱལ་པོའི་ལུས་ཀྱི་ལྗིད་དང་མཉམ་པའི་གསེར་སྤྲོད་གདམ་ཀ་གྱིས། དེ་མིན་རྒྱལ་པོ་མི་གཏོང་། ཟེར་བས། དབོན་པོ་སྟེ་ཚ་བོས་གདམ་ཀ་གཉིས་ནས་གསེར་སྤྲོད་པར་བདམས་ཏེ། དབུས་གཙང་གི་རབ་ཏུ་བྱུང་བ་རྣམས་ལ་ཤམ་ཐབས་ཀྱི་ཁྲལ་དང་། བོད་ཁམས་གླིང་དགུའི་འབངས་ལ་གསེར་གྱི་ཁྲལ་མོ་ཆེ་ཐེངས་གསུམ་བསྡུས། དེ་དང་ཆབས་ཅིག་ཕྱག་རྫས་ཡོད་དགུ་གསེར་དུ་བསྒྱུར་ནས་ཁུ་བོ་བསླུ་བར་མགར་ལོག་གི་ཡུལ་དུ་ཕེབས། དེར་གསེར་རྣམས་བཏེགས་པས་སྐུ་ལུས་ཀྱི་ལྗིད་ལོངས་ཀྱང་། དབུའི་ལྗིད་ཙམ་ཞིག་མ་ལོངས་པས། ཁུ་བོ་གཏོང་དུ་མ་རུང་བ་ན། བྱང་ཆུབ་འོད་ཀྱིས་ཁུ་བོ་གང་དུ་བཞུགས་པའི་བཙོན་ཁང་གི་སྒོ་དྲུང་དུ་བྱོན་ནས་ཁུ་བོ་འབོད། བཀའ་དྲིན་ཆེན་པོ། སྔོན་གྱི་ལས་ཐོག་ཏུ་བབས་པ་ཡིན་པས། ངས་ཁོ་ལ་དམག་བརྒྱབ་ནས་བཟློག་ན་ནི། སྐྱེ་བོ་ཕོན་ཆེན་པོའི་སྲོག་ཤོར་ནས་ངན་སོང་དུ་འགྲོ་དགོས་པར་སྣང་། པཎྜི་ཏ་གདན་འདྲེན་རྒྱུ་དེ་བཤོལ་ན། ཆོས་བློས་གཏོང་དགོས་པ་དེ་མ་ནུས་ནས། ཁྱེད་ཀྱི་སྐུའི་ལྗིད་ཚད་དང་མཉམ་པའི་གསེར་སྤྲོད་པ་བདམས་ནས་གསེར་བཙལ་བས། དབུའི་ལྗིད་ཚད་ཙམ་མ་ལོངས་སྟབས་ཁོས་གློད་གྲོལ་མ་བཏང་། ད་དུང་ངས་གསེར་དབུ་ཙམ་རྙེད་པ་དང་སླར་ཡང་བསླུ་བར་འོང་གི། དེའི་བར་དུ་སྔོན་གྱི་ལས་དགོངས་ཤིང་དཀོན་མཆོག་ལ་གསོལ་བ་འདེབས་པ་དང་། སྙིང་པོ་ཆེ་བྲང་འོག་ཏུ་བཅུག་པའི་བསོད་ནམས་མཛད་དགོས་པ་ཡིན་ཞེས་ཞུས་པས། ཁུ་བོ་ཡེ་ཤེས་འོད་ཀྱིས་དབོན་པོའི་གསུང་ངོ་མཁྱེན་ཏེ་ཞལ་གད་ཅིག་མཛད་ཅིང་། ཁྱེད་ལའང་གཅེས་ཕྲུག་ཟས་ཞིམ་པོ་ཟ་བའི་བག་ཆགས་ཤིག་ཡོད་པས། དཀའ་སྤྱད་དང་སྙིང་རུས་མི་ནུས་སྙམ་པ་ཡིན་ཏེ། ད་ནི་ང་ཤི་ཡང་ཁྱོད་ཀྱིས་ཡབ་མེས་ཀྱི་སྲོལ་སྐྱོང་ཐུབ་པར་སྣང་། ཁྱོད་ཀྱིས་དེ་གོ་བ་ཆེ། ང་ལ་དེས་ཆོག། ངའི་བསམ་པ་ལ་བོད་འདིར་ཆོས་ཁྲིམས་སྐྱོན་མེད་ཅིག་མ་ཚུགས་བར་ང་ཤི་ན་མི་རུང་བ་འདུག་སྙམ་པ་ཡིན་ཏེ། ད་ཁྱོད་ཀྱིས་བྱེད་ཐུབ་པར་འདུག། མ་གཞི་ནས་ང་ན་སོ་ཡང་རྒས། མུ་སྟེགས་ཀྱི་སྨན་ལོག་མང་པོ་བཏང་བས་ཤེས་པ་ཡང་མི་གསལ་བས་བསླུས་ཀྱང་བསྟན་པའི་དོན་མི་ནུས། དེར་ད་ལམ་མ་ཤི་ཡང་ཚེ་ལོ་10་ལས་ལྷག་མེད། དེ་ཙམ་གྱི་ཆེད་དུ་གསེར་མང་པོ་བཏང་ན་དཀོན་མཆོག་ཐུགས་ཁྲེལ། ངས་སྔར་འཁོར་བ་ཐོག་མ་མེད་པ་ནས་ཆོས་ཀྱི་ཕྱིར་ཚེ་སྲོག་བཏང་བ་གཅིག་ཀྱང་མེད། ད་ལན་ཆོས་ཀྱི་ཕྱིར་ཤི་ན་ལེགས་པ་ཡིན་པས། རྒྱལ་པོ་ཁོ་ལ་གསེར་སེར་བ་གང་ངམ་ར་ཏི་གཅིག་ཀྱང་མ་སྟེར། གསེར་ང་ཙམ་རྙེད་པ་ཤིན་ཏུ་རྔམ་ཆེ། ད་མགོ་བོ་ཙམ་གང་ནས་རྙེད། གསེར་ཐམས་ཅད་རྒྱ་གར་དུ་ཁྱེར་ལ་ད་དུང་ཇོ་བོ་པཎྜི་ཏ་གདན་ཅི་འདྲོངས་གྱིས། ཞེས་གསུངས། ད་དུང་ཡེ་ཤེས་འོད་ཀྱིས། པཎྜི་ཏ་དེའི་སྙན་དུ་ཡང་། ངས་ཁྱེད་གདན་འདྲེན་པ་དང་སངས་རྒྱས་ཀྱི་བསྟན་པའི་ཕྱིར། ལུས་སྲོག་མགར་ལོག་གི་རྒྱལ་པོ་ལ་སྦྱིན་ཡོད་པས། ཚེ་རབས་ཐམས་ཅད་དུ་བདག་ལ་ཐུགས་རྗེས་འཛིན་པ་དང་། ངའི་བསམ་པའི་གཙོ་བོ་ཁྱེད་བོད་དུ་བྱོན་ནས། སངས་རྒྱས་ཀྱི་བསྟན་པ་དར་བར་བྱེད་པ་ཡིན་པས་དེ་ཁོ་ན་བཞིན་མཛད་པ་དང་། སྐྱེ་བ་འདིའི་འོག་རོལ་དུ་ཁྱེད་རང་ངེས་པར་མཇལ་བར་བྱིན་གྱིས་བརླབ་ཏུ་གསོལ། ཞེས་ངའི་འཕྲིན་འདི་སྐྱེལ་བར་མཛོད་ཅིག། ཅེས་དང་། ཡང་ཚ་བོ་བྱང་ཆུབ་འོད་ལ། ཁྱོད་ཀྱིས་ངའི་ཡབ་མེས་ཀྱིས་བཀའ་གཙིགས་མཛད་པའི་ཆོས་བཟང་པོ་རྣམས་གསོས། མི་ཉམས་པ་རྣམས་གོང་དུ་འཕེལ་བར་གྱིས་ལ། ལྷ་ས་དང་། བསམ་ཡས། མཐོ་ལྡིང་སོགས་ལ་མཆོད་པ་ཆེན་པོ་གྱིས། དེ་ལྟར་བྱས་ན་ངའི་གློ་བ་དེས་ཚིམ་པས། ཁྱོད་ཀྱིས་ངའི་དྲུང་དུ་དམ་བཅའ་མཛོད་ཅིག། ཅེས་གསུངས་སོ། དེར་དབོན་པོས་སྒོའི་སེར་ཁ་ནས་ནང་དུ་གཟིགས་པས། ཁུ་བོའི་ཕྱག་ཞབས་ཐམས་ཅད་ དར་གྱིས་བསྡམས་ནས་སྐུ་ལུས་ཀྱི་སྟོབས་ཤོར། གསུང་གི་གདངས་ཆག། ཤིན་ཏུ་ཉམ་ཐག་པར་འདུག་ཀྱང་། ད་དུང་བོད་ཀྱི་སེམས་ཅན་དང་སངས་རྒྱས་ཀྱི་བསྟན་པ་དང་། ཇོ་བོ་འབའ་ཞིག་ཐུགས་ལ་བཅངས་པའི་སྙིང་སྟོབས་ལ་ཡིད་ཆེས་ཤིང་། ཐུགས་སྐྱོ་བ་ཚད་མེད་པ་བྱུང་བས། མགྲིན་པ་འགགས་ཏེ་རེ་ཞིག་གཏམ་མ་ཐོན། དེ་ནས་མཆི་མ་འབྱིན་བཞིན་དུ། བདག་ཉིད་ཆེན་པོ། ཐུགས་རྗེ་ཆེན་པོ། ཞེས་ལན་གསུམ་དུ་འབོད་ནས། ཁྱེད་ཀྱིས་བསྟན་པའི་དོན་དུ་སྐུ་སྲོག་བཏང་ན། ངས་ཁྱེད་ཀྱི་དགོངས་པ་བཞིན་མི་བྱེད་པ་སྲིད་དམ། ཞེས་དམ་བཅའ་མཛད་དེ། བྲལ་མི་ཕོད་བཞིན་དུ་ཕྱི་ཕྱག་བཙལ་ནས་ཕྱིར་བྱོན། རིང་པོར་མ་ལོན་པར་ལྷ་བླ་མ་ཡེ་ཤེས་འོད་གར་ལོག་གིས་བཀྲོངས། དེ་ནས་ལྷ་བླ་མ་བྱང་ཆུབ་འོད་ཀྱིས། རྒྱ་གར་ནས་ཇོ་བོ་རྗེ་སྤྱན་འདྲེན་པའི་བང་ཆེན་འོས་པ་ཞིག་བཙལ་ཀྱང་མ་རྙེད་པ་ན། དགེ་བཤེས་གུང་ཐང་པ་དེ་རྒྱ་གར་ལ་བཞུད་པ་ཐུགས་ལ་མངའ་བས། ཞང་ཞུང་ནས་མང་ཡུལ་གུང་ཐང་དུ་བྱོན། ལྷ་བཙན་གདོང་བྱ་བ་གུང་ཐང་པའི་མི་ཆོས་ཀྱི་སར་བྱོན་ནས། ཁྱོད་ཀྱི་འདུལ་བ་འཛིན་པ་དེ་རྒྱ་གར་ནས་ཚུར་ཕེབས་ན་ང་ལ་མདའ་ཞིག་ཐོངས་ཤིག་བྱ་བའི་འཕྲིན་བཞག་གོ། ཕྱིས་སུ་དགེ་བཤེས་གུང་ཐང་པའམ་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་བོད་ལ་བྱོན་པའི་ཚེ། མི་ཆོས་པ་རྣམས་ཀྱིས་སྔར་བཞིན་འཕྲིན་དེ་སྤྲད་དེ། ཁྱེད་ལྷ་བཙུན་བྱང་ཆུབ་འོད་ཀྱི་དྲུང་དུ་འགྲོ་དགོས་བྱས་པས་དེར་བྱོན། དེར་ལྷ་བླ་མ་བྱང་ཆུབ་འོད་ཀྱིས་དགེ་བཤེས་གུང་ཐང་པ་ཚུལ་ཁྲིམས་རྒྱལ་བར་ཁྲི་ཆེན་པོ་བརྩིགས་ཤིང་ཞེ་ས་དང་བཅས། ངའི་ཡབ་མེས་རྒྱལ་བློན་བྱང་ཆུབ་སེམས་དཔའ་དེ་རྣམས་ཀྱིས་སངས་རྒྱས་ཀྱི་བསྟན་པའི་དབུ་བརྙེས། སྲོལ་བཏོད། དར་ཞིང་རྒྱས་པར་མཛད་པ་ཡིན་པ་ལ། དུས་དེང་སང་བསྟན་པ་ཉམས་མེད། ཁྱད་པར་ཨར་ཚོ་བན་དེ་18་བྱ་བས་གསང་སྔགས་ཐེག་པའི་སྐོར་བྱ་བ་བསྒྱུར་ནས་རབ་ཏུ་བྱུང་བ་ཐམས་ཅད་ཕབ་སྟེ་སེར་ཁྱིམ་བྱས། སྦྱོར་བ་དང་སྒྲོལ་བ་བྱ་བའི་ཆོས་ལོག་སྣ་ཚོགས་བསྟན་ནས་བསྟན་པ་གྲིབ་ལ་ཐུག་པ་བྱུང་། དེ་ལ་བརྟེན་ནས་ཁུ་བོ་ལྷ་བླ་མ་ཡེ་ཤེས་འོད་ཀྱིས་བི་ཀྲམ་ཤི་ལའི་གཙུག་ལག་ཁང་ན། པཎྜི་ཏ་དི་པཾ་ཀ་ར་མར་མེ་མཛད་ཅེས་བྱ་བ་བྱང་ཆུབ་སེམས་དཔའ་ཆེན་པོ་ཞིག་བཞུགས་པར་གསན་ནས་སྤྱན་འདྲེན་དུ་མངགས་ཀྱང་གདན་མ་འདྲོངས་པར་ཕོ་ཉ་ཚུར་ལོག་པ་ལས་མ་བྱུང་། སླར་ཡང་གསེར་མཁོ་སྒྲུབ་གནང་དུ་བྱོན་པས་གར་ལོག་རྒྱལ་པོས་གསུངས། ད་ནི་ཁུ་བོ་ཆེན་པོའི་དགོངས་པ་བཞིན་སངས་རྒྱས་ཀྱི་བསྟན་པ་དང་། ཉམ་ཐག་བོད་ཀྱི་དོན་དུ་པཎྜི་ཏ་དི་པཾ་ཀ་ར་སྤྱན་འདྲེན་པ་ལ་འདུལ་བ་འཛིན་པ་ཁྱེད་ལས་འོས་པ་སུ་གང་མི་འདུག། ཁྱེད་ལ་ལམ་རྒྱུས་ཀྱང་ཡོད། ཚད་པ་ཡང་གོམས། སྐད་སྒྱུར་ཡང་ཤེས་པས་ཇོ་བོ་ཅིས་ཀྱང་གདན་འདྲོངས་པར་ཁྱེད་རང་མཁྱེན། ཞེས་སྤྱན་ཆབ་འབྱིན་བཞིན་པར། ཁུ་བོ་ཆེན་པོའི་ལོ་རྒྱུས་རྣམས་ཞིབ་ཏུ་གསུངས། ལོ་རྒྱུས་དེ་ལྟར་གསན་རྗེས་འདུལ་བ་འཛིན་པ་ནག་ཚོ་ལོ་ཙཱ་བས། ཁོ་བོ་སློབ་གཉེར་ཞིག་ཏུ་འགྲོ་བར་འདོད་པས། དེའི་བར་ཆད་དུ་འགྲོ་བ་འདུག་ཀྱང་། བོད་ཀྱི་རྒྱལ་པོས་བསྟན་པའི་དོན་དུ་སྐུ་སྲོག་ཀྱང་བློས་བཏང་ཡོད་ན། ངས་ཁྱེད་ཀྱི་ཐུགས་འདོད་བཞིན་ཇོ་བོ་གདན་འདྲེན་པ་ལ་ལོས་འགྲོ། རྫོང་པ་རྣམས་གྲ་སྒྲིག་ཡོང་བ་ཞུ། ཞེས་ཁས་བླངས། ནག་ཚོ་ལོ་ཙཱ་བས་ཁས་ལེན་དེ་ལྟར་གནང་བས་ལྷ་བླ་མ་བྱང་ཆུབ་འོད་ཐུགས་རབ་ཏུ་མཉེས་ནས་ལོ་ཙཱ་བ་ལ་རོགས་པ་མི་ལྔ་དང་། པཎྜི་ཏར་ཞུ་རྟེན་དུ་གསེར་ཐིག་པོ་ཆེ་བ་གཅིག་ལ་སྲང་60་ཡོད་པ་དང་། ལིང་བ་གཅིག་ལ་སྲང་70་ཡོད་པ། གསེར་ཆེ་བྲེ་གང་། ཕར་ཚུར་ལམ་གྱི་རྒྱགས་ལ་གསེར་སྲང་7་དང་། ཇོ་བོ་ལ་ཞུ་ཡིག་བཅས་བསྐུར་ཏེ་རྒྱ་གར་དུ་མངགས་སོ། ལོ་ཙཱ་བ་བལ་པོའི་རྒྱལ་ཕྲན་རྒྱ་གར་དུ་འགྲོ་བ་ཞིག་དང་ལྷན་དུ་བྱོན་ཏེ། གངྒཱའི་འགྲམ་དུ་བི་ཀྲམ་ཤི་ལའི་དགོན་པར་སླེབས། དེར་རྒྱ་བརྩོན་འགྲུས་དང་ཐུག་སྟེ་ལོ་རྒྱུས་བཤད་པས། རྒྱ་བརྩོན་འགྲུས་ཀྱིས། ཇོ་བོའི་འོག་ན་པཎྜི་ཏ་མང་པོ་ཡོད་ཀྱང་། བོད་ལ་ཕན་ཐོགས་པ་དཀའ། ད་དུང་ཇོ་བོ་རང་ལ་གསོལ་བ་འདེབས་དགོས། ཁྱེད་རྣམས་ཇོ་བོ་སྤྱན་འདྲེན་དུ་འོང་སྐད་མ་ཟེར་བར་སློབ་གཉེར་ལ་ཡོང་བའི་ཁུལ་གྱིས་ཤིག། ཅེས་གསུངས་པ་ལྟར་བྱས་ཏེ་བསྡད། དེ་ནས་ཉིན་གཅིག་རྒྱ་བརྩོན་འགྲུས་སེང་གེས་ལོ་ཙཱ་བ་དབེན་པའི་གནས་སུ་ཤོག་གསུངས་ཏེ། ཇོ་བོའི་གཟིམ་ཁང་དུ་ཁྲིད་ཅིང་། བོད་ཀྱི་རྒྱལ་པོས་བསྐུར་བའི་ཞུ་ཡིག་དང་གསེར་རྣམས་ཕུལ་ཏེ། ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེས། བོད་ཀྱི་རྒྱལ་པོ་བྱང་ཆུབ་སེམས་དཔའ་ཡིན་ལུགས་དང་། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་རིང་ལ་ཆོས་ཇི་ལྟར་དར་ལུགས། ལྷ་བླ་མ་ཁུ་དབོན་གྱིས་ཇོ་བོ་སྤྱན་འདྲེན་པའི་ཕྱིར་དུ་སྐུ་སྲོག་བློས་བཏང་ཚུལ་རྣམས་བཤད། ད་དུང་དེས་མ་ཚད། བཙོན་ནས་ཞུ་འཕྲིན་ཇི་ལྟར་གནང་བ། བོད་ལ་གསེར་གྱི་ཁྲལ་མོ་ཆེ་བསྡུས་ལུགས། ད་ལྟ་བོད་ལ་ཆོས་ལོག་ཇི་ལྟར་དར་ཚུལ་བཅས་ཞིབ་རྒྱས་ཞུས་ཏེ། ན་ནིང་ཕེབས་ཀྱི་མིན་གསུངས་ཀྱང་། ད་རེས་བོད་ལ་ཐུགས་རྗེས་གཟིགས་པ་ཞུ། ཞེས་གསོལ་བ་བཏབ་སྟེ། རྒྱ་བརྩོན་འགྲུས་སེང་གེ་དང་ནག་ཚོ་ལོ་ཙཱ་བ་གཉིས་ཀས་བཤུམས་པས། ཇོ་བོའི་ཞལ་ནས། བོད་ཀྱི་རྒྱལ་པོ་དེ་ཚོ་བྱང་ཆུབ་སེམས་དཔའ་ཡིན་པར་འདུག། ཆོས་རྒྱལ་མེས་དབོན་རྣམ་གསུམ་ཡང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན། བླ་ཆེན་དགོངས་པ་རབ་གསལ་ཡང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་འདུག། དེ་མིན་ན་བསྟན་པའི་མེ་རོ་བསླང་བར་མི་ནུས། ཇོ་བོ་ལྷ་བླ་མ་དེ་ཀུན་བྱང་ཆུབ་སེམས་དཔའ་ཡིན་པར་འདུག། བྱང་ཆུབ་སེམས་དཔའི་བཀའ་བཅག་ཏུའང་མི་རུང་བ་ཡིན། ཞེས་གསུངས། ད་དུང་ཇོ་བོའི་ཞལ་ནས། རྒྱལ་པོ་དེ་ལ་ངོ་ཡང་གནོང་བ་ཡོད། ཁོང་གི་མི་ནོར་ཡང་མང་པོ་ཆུད་ཟོས་ལ་སོང་། ཁྱེད་བོད་ཁམས་སྙིང་རྗེ་བ་ཡང་འདུག་སྟེ། ང་ཡང་ན་སོ་རྒས། ལྡེ་མིག་མང་པོ་ཡང་འཛིན། བྱ་བ་མང་པོའི་འཕྲོ་ཡང་ཡོད་པས་ཐོན་ཏེ་མི་འོང་། འོན་ཀྱང་བོད་ལ་ཕན་ཐོགས་དང་མི་ཐོགས་ངས་བརྟག་པ་ཞིག་བྱས་ཏེ། ཕན་ཐོགས་ན་ཅིས་ཀྱང་འགྲོ། འོན་ཀྱང་བི་ཀྲམ་ཤི་ལའི་གནས་བརྟན་གྱིས་འོ་སྐོལ་གཏོང་བར་དཀའ་བས། ཐབས་མཁས་པ་ཞིག་བྱ་དགོས། ནག་ཚོ་རང་ཡང་རེ་ཞིག་སློབ་གཉེར་མཛོད། ཅེས་གསུངས། དེའི་ནུབ་མོར་ཇོ་བོས་ཡི་དམ་གྱི་ལྷ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་སྟེ། ངས་བོད་དུ་ཕྱིན་ན་བསྟན་པ་ལ་ཕན་ཐོགས་སམ། རྒྱལ་པོ་བྱང་ཆུབ་སེམས་དཔའི་དགོངས་པ་རྫོགས་སམ། ལུས་སྲོག་གི་བར་ཆད་དུ་མི་འགྱུར་རམ། ཞེས་དོན་ཚན་གསུམ་གསོལ་བ་བཏབ་པས། རྨི་ལམ་དུ་བི་ཀྲམ་ཤི་ལའི་དྲུང་དུ་མུ་སྟེགས་པའི་གྲོང་ཁྱེར་མུ་གིན་ཞེས་པ་ཞིག་གི་དབུས་ན། ནང་པའི་ལྷ་ཁང་ཆུང་ངུ་ཞིག་ཡོད་པ་དེར་སོང་ལ། རྣལ་འབྱོར་མ་ཞིག་འོང་བ་དེ་ལ་དྲིས་ཞེས་བྱུང་། དེ་ནས་དེར་བྱོན་ཏེ་མཎྜལ་མཛད་ཅིང་བཞུགས་པ་ན། ག་ནས་བྱུང་མ་ཤེས་པའི་རྣལ་འབྱོར་མ་རལ་པ་ས་ལ་སླེབས་པ་ཅིག་བྱུང་། དེ་ལ་གསོལ་བ་བཏབ་པས་བོད་དུ་བྱོན་ན་བོད་ཀྱི་བསྟན་པ་ལ་ཕན་ཐོགས། ཁྱད་པར་དུ་ཨུ་པ་སི་ཀ་གཅིག་ལ་བརྟེན་ནས་ཕན་ཐོགས་འོང་། བོད་དུ་མ་བྱོན་ན་ཚེ་ལོ་92ཐུབ། བྱོན་ན་72ལས་མི་ཐུབ་གསུངས་པས། བསྟན་པ་དང་སེམས་ཅན་ལ་ཕན་ན་ཚེ་རིང་ཐུང་ལ་མི་ལྟ་སྙམ་པ་འཁྲུངས་ཏེ་བྱོན་པར་ཞལ་གྱིས་བཞེས་སོ། དེ་ནས་ཇོ་བོས་རྡོ་རྗེ་གདན་ལ་བསྐོར་བ་མཛད་རྒྱུ་དང་། བལ་ཡུལ་དུ་རང་བྱུང་གི་མཆོད་རྟེན་གཟིགས་པ་ལ་བྱོན་རྒྱུར་གསུངས་ཏེ། ལོ་ཙཱ་བ་གཉིས་པོས་ཀྱང་ཕྱག་ཕྱི་མཛད་དེ་བྱོན་པའི་ཚེ། གནས་བརྟན་ཤཱི་ལ་ཨ་ཀ་རས་ནག་ཚོ་ལ། ཚེ་དང་ལྡན་པ། ཁྱོད་སློབ་གཉེར་བྱེད་པར་ཡོང་བསམ་ཀྱང་། བོད་རྒྱལ་པོས་ངའི་མི་རྐུ་བར་བཏང་འདུག། ད་ཇོ་བོ་པཎྜི་ཏ་ཉིད་ཀྱང་ཞུས་པ་ལ་དགྱེས་པ་འདྲ་བས། ཁོ་བོས་གེགས་མི་བྱེད་པར་བཏང་གི། བོད་དུ་ལོ་གསུམ་ལས་བཞུགས་མི་ཆོག། དེའི་རྗེས་ལ་ཚུར་སྐྱེལ་དགོས་ཞེས་གསུངས་པས་ནག་ཚོས་ཀྱང་ཁས་བླངས། དེ་དུས་ཇོ་བོ་དགུང་ལོ་59ཡིན། ཇོ་བོས་ཀྱང་གསེར་དེ་རྣམས་ཆ་བཞིར་བགོས་ནས་ལྷ་ཁང་དང་དགེ་འདུན་ལ་ཕུལ་ཏེ་བོད་དུ་བྱོན། དེ་ནས་ཇོ་བོ་དཔོན་སློབ་25། གུང་ཐང་པ་དཔོན་གཡོག་བདུན། རྒྱ་བརྩོན་སེང་དཔོན་གཡོག་གསུམ་བཅས་རབ་བྱུང་དང་པོའི་ས་ཕོ་སྟག་གི་ལོ། ཕྱི་ལོ་1038ལོར་བི་ཀྲམ་ཤི་ལའི་དགོན་པ་ནས་བོད་དུ་ཆིབས་བསྒྱུར་མཛད་དེ། རྡོ་རྗེ་གདན་ལ་མཆོད་པ་རྒྱ་ཆེན་པོ་མཛད་ནས་བལ་ཡུལ་དུ་ཕེབས། བལ་ཡུལ་དུ་ལོ་གཅིག་བཞུགས་ནས་གཙུག་ལག་ཁང་ཞིག་ཀྱང་བཞེངས། དེར་བོད་ཀྱི་རྒྱལ་པོའི་ཕེབས་བསུ་བ་འབྱོར། རྒྱ་བརྩོན་འགྲུས་སེང་གེ་བལ་ཡུལ་དུ་བསྡད། དེ་ནས་ཇོ་བོ་སྟོན་འཁོར་རྣམས་ལ་ལྷ་བཙུན་བྱང་ཆུབ་འོད་ཀྱིས་སྤྱན་འདྲེན་པའི་ཕྱིར། རག་དུང་གསར་དུ་བཟོས་པ་སོགས་བསུ་བའི་བཀོད་པ་རྒྱ་ཆེན་པོ་དང་བཅས། ལྕགས་ཕོ་འབྲུག་ཕྱི་ལོ་1040ལོར་ཞང་ཞུང་མཐོ་ལྡིང་གསེར་གྱི་ལྷ་ཁང་དུ་ཕྱག་ཕེབས་གནང་། དེ་ལ་བརྟེན་ནས་དེང་སང་རག་དུང་ལ་ལོ་པཎ་སྤྱན་འདྲེན་གྱི་དུང་ཞེས་གྲགས་སོ། དེར་མཆོད་ཡོན་ཞལ་མཇལ་བར་ལྷ་བཙུན་བྱང་ཆུབ་འོད་ཐུགས་ཤིན་ཏུ་དགྱེས་ནས། བོད་ལ་ཆོས་ལོག་འདི་དང་འདི་ལྟ་བུ་ཡོད་པས་དེ་དག་གི་ལུགས་སུན་འབྱིན་པ་དང་། ལྷག་པར་མགོན་པོ་ཉིད་ཀྱིས་ཐུགས་ཉམས་སུ་བཞེས་པའི་རྒྱལ་བའི་གསུང་རབ་མདོ་རྒྱུད་དགོངས་འགྲེལ་དང་བཅས་པ་ཐམས་ཅད་ཧྲིལ་གྱིས་དྲིལ་བ། ཉམས་སུ་ལེན་བདེ་བའི་བསྟན་བཅོས་ཤིག་མཛད་པར་གསོལ་བ་བཏབ་པས། ཇོ་བོས་བྱང་ཆུབ་ལམ་གྱི་སྒྲོན་མེ་ཞེས་བྱ་བའི་བསྟན་བཅོས་མཛད། དེའི་དུས་སུ་ལོ་ཙཱ་བ་རིན་ཆེན་བཟང་པོས་ཇོ་བོ་རྗེ་ཁོང་རང་གི་བཞུགས་གནས་སུ་གདན་དྲངས། ཁོང་དགུང་ལོ་85ལ་ཕེབས་ཡོད་པ་དང་། སྔར་རྒྱ་གར་ལ་བླ་མ་མཁས་པ་མང་པོ་བསྟེན་པ་དང་། ཆོས་མང་པོ་གསན་པས་ ང་རྒྱལ་ཅུང་ཟད་ཡོད་ཀྱང་། ཇོ་བོའི་མཁྱེན་པར་ཡིད་རངས་ནས། ཞབས་ལ་ཕྱག་བཙལ་ཅིང་། འདུལ་ཏེ་ཉམས་སུ་ལེན་ཚུལ་ཞུས་པས། ཇོ་བོའི་ཞལ་ནས། ཐབས་གཅིག་གི་སྟེང་དུ་ཐབས་མ་ཚང་བ་མེད་པར་སྒྲུབ་དགོས་པ་ཡིན། ཞེས་པ་སོགས་ཀྱི་གདམས་ངག་བསྩལ་བ་བཞིན། སྒྲུབ་པ་གཙོ་བོར་མཛད་དེ་དགུང་ལོ་97པར་བཞུགས་པར་གྲགས། ཇོ་བོས་མངའ་རིས་ཕྱོགས་སུ་འགྲོ་དོན་རྒྱ་ཆེན་པོ་མཛད་བཞིན། ལོ་གསུམ་བཞུགས་ནས་རབ་བྱུང་དང་པོའི་ཆུ་རྟ་ཕྱི་ལོ་1042ལོར། རྒྱ་གར་དུ་ཕྱིར་ཕེབས་རྩིས་ཀྱིས་སྤུ་ཧྲེང་གི་སྒེར་ཞིང་ཞེས་པར་བཞུགས་པའི་ཚེ། བལ་ཡུལ་མཐའ་མཚམས་སུ་བལ་པོའི་རྒྱལ་ཁག་གསུམ་ནང་འཁྲུག་ལངས་ནས་ཕེབས་མ་ཐུབ་པར་གནས་སྐབས་ཕྱིར་འགྱངས་གནང་སྟེ་བཞུགས། དེའི་སྐབས་སུ་རྡོ་རྗེ་གདན་ནས་ལྷས་ལུང་བསྟན་པ་ཨུ་པ་སི་ཀ་ཞེས་འབྲོམ་སྟོན་རྒྱལ་བའི་འབྱུང་གནས་དང་མཇལ་ཞིང་། འབྲོམ་སྟོན་པས་ཇོ་བོ་དབུས་སུ་བྱོན་པར་གསོལ་བ་བཏབ་པས། ནག་ཚོས་ཇོ་བོའི་ན་བཟའ་ནས་འཇུས་ཏེ། ངས་གནས་བརྟན་པ་ལ་དམ་ཚིག་གི་ཁས་ལེན་བྱས་ཡོད་པས། ང་དམྱལ་བར་འགྲོ་མི་ཕོད་པས་ཅིས་ཀྱང་རྒྱ་གར་ལ་གཤེགས་དགོས་ཞེས་ཞུས་པར། ཇོ་བོས་ལོ་ཙཱ་བར། དེ་ཙམ་སེམས་ཁྲལ་བྱེད་མི་དགོས། སྒྲུབ་པར་མི་ནུས་པ་ལ་ངེས་པ་མེད། ཅེས་སེམས་གསོ་མཛད། དེ་ནས་འབྲོམ་སྟོན་པས་དབུས་ཕྱོགས་ཀྱི་མི་ཆེན་རྣམས་ལ། ངས་ཇོ་བོ་གདན་འདྲེན་བཞིན་ཡོད་པས་ཁྱེད། ཞེས་ཞང་དབང་ཕྱུག་མགོན་དང་། ཀ་བ་ཤཱཀྱ་དབང་ཕྱུག་སོགས་ལ། ཤིང་རྟའི་དབྱིབས་འདྲ་འཛམ་གླིང་གི། ཞེས་བྱ་བ་ལ་སོགས་པའི་ཕེབས་བསུར་འབྱོན་དགོས་པའི་འཕྲིན་བཏང་། ཀ་བས་མདོ་གཏམ་ཆེར་བགྱིས་ནས། རྒྱལ་གྱི་ཞང་ཆེན་པོ་སོགས་ལ་གྲོས་བྱས་ཏེ་གདན་འདྲེན་པའི་གྲབས་བྱས། དེའི་ཚེ། ཁུ་སྟོན་གྱིས་ངའི་མིང་ཡི་གེའི་ནང་མི་འདུག་གསུངས་པར། སོག་ཁོངས་ན་འདུག་ཞུས་པས། སོག་ཁོངས་སུ་འཇོག་པའི་མི་དེ་ང་མིན་ཞེས་གསུངས་ཏེ། སྔོན་ལ་ཇོ་བོ་མཇལ་བ་ཞིག་ཅིས་ཀྱང་བྱ་སྙམ་ནས་བྱོན་པས། གཞན་རྣམས་ལའང་འུར་ལངས་ནས་ལྕག་བརྒྱབ་པ་བཞིན་བྱུང་། དེར་དབུས་ཀྱི་མི་ཆེན་རྣམས་དཔལ་ཐང་དུ་ཕེབས་པའི་ཚེ། བོད་སྟོན་རྣམས་དབུ་ཞྭ་སྣ་རིང་དང་། ན་བཟའ་གོས་ཆེན་གྱི་བེར་བསྣམས་ཏེ། རྟ་པ་མང་པོ་རྒྱང་ནས་འོང་བ་ཇོ་བོས་གཟིགས་པས། ཞལ་ནས། ཨུ་པ་སི་ཀ། མི་མ་ཡིན་མང་པོ་བྱུང་། གསུངས་ཏེ་དབུ་བཏུམས་ནས་བཞུགས། དེ་ནས་བོད་སྟོན་རྣམས་ཀྱིས་ཇོ་བོ་དང་ཉེ་བ་ན་ཆིབས་ལས་བབས། བེར་དང་དབུ་ཞྭ་བཞག། སྣམ་སྦྱར་གོན་ཏེ་སེར་སྦྲེང་མཛད་ཅིང་ཕྱག་རྟེན་ཕུལ་བས་ཇོ་བོ་ཐུགས་མཉེས་ནས་དགེ་འདུན་ལ་སྤྱི་ཕྱག་མཛད། མི་མ་ཡིན་འདུག་ཅེས་པ་དང་དབུ་བཏུམས་མཛད་པ་དག་ནི་བོད་ཀྱི་ཆོས་པ་རྣམས་ཀྱི་རྒྱས་སྤྲོས་ལ་མི་དགྱེས་པ་ཡིན། དེ་ནས་བོད་སྟོན་རྣམས་སྔོན་ལ་ཐེགས་ཤིང་། ཇོ་བོ་སྟོན་འཁོར་རིམ་གྱིས་བྱོན་ཏེ་སྣ་བོ་ལར་ཕེབས་དུས་དར་འཕྱར་ཞིང་། ལྷ་བཙུན་བྱང་ཆུབ་འོད་ཀྱིས་མཛད་པའི་རག་དུང་སོགས་རོལ་མོ་སྣ་ཚོགས་ཀྱིས་བསུ་བ་ཞུས་པས་ཡུལ་མི་རྣམས་ཀྱིས་མ་ཤེས་པར་དམག་བྱུང་ཟེར། དཔལ་དམར་གྱིས་འབྲུ་ཐོན་ནས་བསམ་ཡས་སུ་ཕེབས། ལྷ་བཙུན་བྱང་ཆུབ་འོད་ཀྱིས་ཞབས་ཏོག་ལེགས་པར་མཛད་དོ། དེ་ལྟར་གནས་བརྟན་གྱི་བཀའ་བཞིན་ཇོ་བོ་གདན་དྲངས་ཀྱང་། བལ་ཡུལ་དུ་དམག་འཁྲུག་བྱུང་སྟེ་ཕྱིར་བོད་དུ་ལོག་ཕེབས་དགོས་བྱུང་བ་དང་། ཇོ་བོས་བོད་དུ་བསྟན་བཅོས་འདི་འདྲ་ཞིག་མཛད། འགྲོ་དོན་ཡང་ཤིན་ཏུ་རྒྱ་ཆེ་བས་བོད་དུ་བཞུགས་ཆོག་པ་འདྲ་མི་ཡོང་ངམ་ཞེས་ཞུ་ཡིག་དང་། ཇོ་བོའི་ཕྱག་བྲིས་ངོ་མའི་ལམ་སྒྲོན་དང་གསེར་མང་པོ་བཅས་བསྐུར་ཏེ་རྒྱ་གར་དུ་ཕོ་ཉ་བརྫངས། བི་ཀྲམ་ཤི་ལའི་པཎྜི་ཏ་རྣམས་ཀྱིས་བྱང་ཆུབ་ལམ་སྒྲོན་གཟིགས་པས་ཧ་ལས་ཏེ། མགྲིན་གཅིག་ཏུ། ཇོ་བོ་བོད་དུ་ཕེབས་པ་བོད་པ་རྣམས་ལ་གང་ལེགས་བྱུང་བ་མ་ཟད། ངེད་རྒྱ་གར་བ་རྣམས་ལའང་ལེགས་པ་བྱུང་འདུག། གལ་ཏེ་ཇོ་བོ་རྒྱ་གར་དུ་བཞུགས་ཡོད་ན། རྒྱ་གར་བ་རྣམས་ཤེས་རབ་དང་བརྩོན་འགྲུས་ཆེ་བས་བསྟན་བཅོས་འདི་ལྟར་མི་གསུང་། འོན་ཀྱང་བོད་པ་རྣམས་བརྩོན་འགྲུས་ཆུང་བ་ལ་དགོངས་ནས་ཚིག་ཉུང་ལ་དོན་ཆེ་བའི་བསྟན་བཅོས་འདི་ལྟ་བུ་བརྩམས་ཞེས་བསྔགས་བརྗོད་མང་པོ་མཛད། དེར་བརྟེན་གནས་བརྟན་ཤཱི་ལ་རཏྣ་ཨ་ཀཱ་རས་པཎྜི་ཏ་རྣམས་ཀྱིས་བསྔགས་བརྗོད་འདི་ལྟར་མཛད་ལ། ཇོ་བོ་ཡང་བོད་དུ་བཞུགས་པ་ལ་དགྱེས་ཤིང་འགྲོ་དོན་ཡང་ཆེ་བས། ད་ནི་ཇོ་བོ་བོད་དུ་བཞུགས་ཆོག་པ་གྱིས། འོན་ཀྱང་སྐུ་ཚབ་ཏུ་ལམ་སྒྲོན་འདི་ལ་རང་འགྲེལ་ཞིག་མཛད་ནས་བསྐུར་ཤོག། ཅེས་བཀོད་པའི་ཡིག་ལན་འབྱོར་བས། ནག་ཚོ་ལོ་ཙཱ་བ་ཤིན་ཏུ་དགའ་ནས་གནས་བརྟན་པས་ཁུར་རི་ཙམ་བསྐུར་བ་དེ་ཉི་མ་དེ་རིང་ནས་སངས་སོང་གསུངས། ཡང་སྐབས་ཤིག་ལ། ཁུ་སྟོན་བརྩོན་འགྲུས་གཡུང་དྲུང་གིས་ཇོ་བོ་ཐང་པོ་ཆེར་གདན་དྲངས་ཀྱང་ཞབས་ཏོག་བཟང་བ་མ་བྱུང་བས། ཇོ་བོ་སྟོན་འཁོར་རྣམས་བྲོས་སྟབས་ཀྱིས་ ཉང་པོའི་གྲུ་ལ་ཞུགས་ཏེ། གཙང་པོའི་སུམ་ཆ་ཙམ་དུ་ཕེབས་པ་ན། ཁུ་སྟོན་གྱིས་རྗེས་སུ་བསྙེགས་ཏེ་སྐད་ཆེན་པོས་བཟོད་པར་གསོལ་ཞིང་། སླར་ཕེབས་པར་ཞུས་ཀྱང་མ་བཟློག་པར་དབུ་ཞྭ་ཕྱིར་འཕངས་ཏེ་བྱིན་རླབས་ཀྱི་རྟེན་དུ་གནང་། དེ་ནས་དཔོན་སློབ་རྣམས་གནས་སྐབས་འོན་དང་བསམ་ཡས་སུ་ཕེབས་ཏེ་ཕྱག་དཔེ་གཟིགས་དུས། རྒྱ་གར་དུ་གཟིགས་མ་མྱོང་བའི་རྒྱ་དཔེ་མང་པོ་གཟིགས་པས། སྔོན་བོད་དུ་བསྟན་པ་བྱུང་བ་དེ་འདྲ་བ་ནི། རྒྱ་གར་དུའང་འབྱུང་བར་དཀའ་གསུངས་ཤིང་། ཕྱིར་ཆོས་འཁོར་ལ་ཤིན་ཏུ་དགྱེས་ཏེ་ཡུན་རིང་ཙམ་བཞུགས་པར་བཞེད་ཀྱང་། བང་སྟོན་གྱིས་རྟ་པ་200འི་བསུ་བ་དང་བཅས། གོས་དཀར་ལ་བརྒྱུད་དེ་སྙེ་ཐང་དུ་ཕེབས་ཏེ་རྒྱུན་རིང་བཞུགས་པར་མཛད། དེ་བཞིན་ལྷ་ས་དང་། གཡེར་པ། འཕན་ཡུལ་སོགས་སུ་འགྲོ་དོན་དུ་ཡང་ཡང་ཕེབས། རྔོག་ལེགས་པའི་ཤེས་རབ་ཀྱིས་ཇོ་བོ་ལྷ་སར་སྤྱན་དྲངས་ཏེ་ཕེབས་པའི་སྐབས་ཤིག་ལ། ཇོ་བོའི་ཞབས་ས་ལ་མི་རེག་པ་རྔོག་གིས་གཟིགས་ཏེ། དེ་ལྟར་ཞུས་པར། ཇོ་བོས་ཁོ་བོ་ལ་རྒྱ་གར་ན་ཡང་དེ་ལྟར་གྲགས་གསུངས། དེ་བཞིན་ཇོ་བོ་སྙུང་བ་རེ་བྱུང་ན་ཐུགས་དམ་གྱི་ལྷ་རེ་ཞལ་གཟིགས་ཤིང་ལྡང་། དེ་ལྟ་བུ་ལན་མང་དུ་བྱུང་། ཕྱིར་སྙེ་ཐང་དུ་ཞལ་གཟིགས་པ་མང་ཞིང་། ཁྱད་པར་ཟླ་བ་ཉའི་ནུབ་གཅིག་ལ་དུས་གསུམ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་གཟིགས། དེ་ནས་ནུབ་རི་བཞིན་གཟིགས། ཡང་ལན་གཅིག་སློབ་མ་ཞིག་གིས་སྙིང་པོ་ཇི་ལྟར་བསྡུ་ཚུལ་ཞུས་པར། ཇོ་བོ་རྗེས། སེམས་ཅན་ཐམས་ཅད་ལ་སྙིང་རྗེས་ཁྱབ་པར་གྱིས། དེ་མ་བཟོད་པས་བྱང་ཆུབ་ཏུ་སེམས་བསྐྱེད། དེ་སྒྲུབ་པའི་ཆེད་དུ་ཚོགས་གཉིས་རྫོགས་པར་མཛོད། དེའི་དགེ་བ་སེམས་ཅན་ཐམས་ཅད་ལ་ཐུན་མོང་དུ་བསྔོ་བར་མཛོད། ཕྱི་ནང་གི་ཆོས་ཐམས་ཅད་རྨི་ལམ་སྒྱུ་མ་ལྟ་བུར་བསྒོམ་པར་གྱིས། དེ་ལྟར་གྱིས་ལ་སྙིང་པོ་བསྡུས་མཛོད། ཅེས་སོགས་གསུངས་པ་དང་། ཡང་གཅིག་གིས་ཅི་ཡང་མ་བྱས་པར་འཚང་རྒྱ་བའི་ཐབས་ཞུས་པས། དེ་ལྟར་བྱུང་ན་ཁོ་བོ་ཡང་འདོད་ཀྱང་། ཚོགས་གཉིས་མ་རྫོགས་པའི་སངས་རྒྱས་ཁོ་བོས་མི་ཤེས་གསུངས། བོད་སྟོན་ཁ་ཅིག་གིས་ཆོས་ཞུ་བར་བྱས་པས་ཞང་སྣ་ཆུང་སྟོན་པ་ན་རེ། ཇོ་བོ་ལ་ཆོས་ཞུས་ཚད་ལ་བྱང་ཆུབ་ཀྱི་སེམས་སྦྱོང་བྱ་བ་ལས་མི་འོང་བྱས་པས། ཇོ་བོས་གསན་ནས། ཁྱོད་རེ་བདེན། ང་ལ་རྒྱ་གར་དུ་ཡང་ཁྱོད་འདྲ་བ་མན་ངག་ལ་དགའ་ཞིང་སྒྲུབ་པ་ལ་མི་དགའ་བའི་སློབ་མ་ཞིག་ཡོད། ཁོ་ཡང་བྱང་ཆུབ་ཀྱི་སེམས་ལ་ཡིད་མ་ཆེས། ཞེས་པའི་གཏམ་རྒྱུད་གསུངས། ཉིན་གཅིག་ཇོ་བོ་མཎྜལ་མཛད་ཅིང་ཕྱག་གསེར་ཀ་ཤི་ཀི་ཡོད་པ་ལ་ཇོ་མོ་སྒྲོལ་མ་བྱོན་ནས། ད་འདི་འདྲ་བའི་དཀའ་བ་སྤྱད་ག་ལ་འཚལ་གསུངས། ཡང་ཐེངས་གཅིག་རྨི་ལམ་དུ་བུད་མེད་ཀྱི་རྒྱན་གྱི་སིལ་ཁྲོལ་གསན་ཏེ། ལྟ་མི་རུང་དགོངས་ནས་མ་གཟིགས་ཀྱང་། ཁྱོད་མ་ལ་ཡང་མི་གཟིགས་སམ། གསུང་འཕྲལ་གཉིད་སད་པ་དང་། རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་བརྒྱན་པའི་སྒྲོལ་མ་ཞིག་མངོན་སུམ་དུ་གཟིགས་སྐད་ལ་སོགས་པའི་ངོ་མཚར་བའི་གཏམ་མང་། དེ་བཞིན་ཇོ་བོ་སྐུ་ན་ཤིན་ཏུ་མཐོ་བའི་སྐབས་ཀྱང་། བགྱིས་པ་ལྟར་ཁྲིལ་ཁྲིལ་དུ་ཡོན་ཆབ་འབུལ་བར་མཛད་པས། གཞན་གྱིས་ཇོ་བོ་འོ་བརྒྱལ་བར་འདུག་པས་བདག་ཅག་གིས་འབུལ་ཞེས་ཞུས་པར། ཇོ་བོ་ཆེན་པོས། འོ་ན། ངས་ཟས་ཟ་བའི་ཚེ་ནའང་། ཇོ་བོ་འོ་བརྒྱལ་བར་འདུག་ཅེས་ངའི་ཟས་སྐལ་ཁྱེད་ཚོས་ཟའམ། ཞེས་གསུངས། དེ་ལྟར་ལོ་14་ཙམ་བོད་ཡུལ་དུ་བཞུགས་པའི་རིང་ལ་ཆོས་གསུངས་པ་དང་། བསྒྱུར་པ་དང་། བསྒྱུར་བཅོས་མཛད་པ། ལྗགས་རྩོམ་མཛད་པ་སོགས་གསུང་རྩོམ་ཁག་100་ལྷག་ཙམ་མཆིས་ལ། བཀའ་གདམས་བསྟན་པའི་སྲོལ་བཏོད། ཡང་། ཆོས་ཞུ་བ་སློབ་མ་ལ་མཚོན་ན། གྲངས་ཀྱིས་མི་ལང་བ་འདུས་ཤིང་། སློབ་མའི་གཙོ་བོ་ནི། འབྲོམ་སྟོན་རྒྱལ་བའི་འབྱུང་གནས་དང་། རྔོག་ལེགས་པའི་ཤེས་རབ། ལྷ་བཙུན་བྱང་ཆུབ་འོད། ལོ་ཆེན་རིན་ཆེན་བཟང་པོ། ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ། ལྷོ་བྲག་པ་ཕྱག་ཁྲི་མཆོག་ལ་སོགས་པ་བསྟན་པ་འཛིན་ཅིང་སྤེལ་ནུས་པའི་སློབ་མ་ཡང་བསམ་གྱིས་མི་ཁྱབ་པ་བྱུང་། དེ་བཞིན་རྒྱ་གར་དུའང་བླ་མ་དང་སློབ་མ་རྣམས་ལ་འབུལ་ཆེན་ལན་གསུམ་དུ་བརྫངས། ཇོ་བོ་རྗེ་དགུང་ལོ་73་དུ་ཕེབས་པ། རབ་བྱུང་དང་པོའི་ཤིང་རྟ་བོད་རྒྱལ་ལོ་1054། ཟླ་བ་8་པའི་ཚེས་18་ཉིན། སྙེ་ཐང་དགའ་ལྡན་ཡིད་དགའ་ཆོས་འཛིན་དུ་སྐུ་གཤེགས་ཤིང་། དགེ་བཤེས་འབྲོམ་སྟོན་པས་སྙེ་ཐང་གི་ན་མོ་ཆེར་སྐུ་གདུང་ཞུགས་ལ་ཕུལ། སྙེ་ཐང་འོར་གྱི་གཙུག་ལག་ཁང་དུ་སྐུ་གདུང་ཞུགས་པའི་མཆོད་རྟེན་བཞེངས་ཏེ་བཞུགས་སུ་གསོལ་ལོ། དེ་ནས་དགེ་བཤེས་འབྲོམ་སྟོན་པ་ཞང་ཕྲན་ཁ་བིར་ཆུང་གིས་གདན་དྲངས་པ་ལྟར། རྣལ་འབྱོར་པ་ཆེན་པོ་ཨ་མེས་བྱང་ཆུབ་རིན་ཆེན་བཅས་ བྱང་དུ་ཕེབས་ནས། མེ་བྱ་ཕྱི་ལོ་1157་ལོར་བཀའ་གདམས་བསྟན་པའི་ཆུ་འགོ་རྭ་སྒྲེང་གི་གདན་ས་ཕྱག་བཏབ་བོ།